བཀྲ་ཤིས་བདེ་ལེགས། ནི་ལྷན་རྒྱས་ཚང་མ་ལ་ནི། ད་ངའི་བུ་ལ་ཆ་བཞག་པ་ཡིན་ན་ནི་ད། དངོས་གནས་ཁོ་རང་ཁ་སང་ཉི་མ་ང་ཚོ་ཕ་གི་ནས་ཁྱོ་ག་གིས་ཁ་སང་ཕ་གི་དངུལ་ཏོག་ཙམ་བསྐུར་ཡོད་རེད་ད། ཕ་གི་དངུལ་ཏོག་ཙམ་བསྐུར་དུས་ག་སི་དེ། བུ་མོ་ང་གི་སྐོར་ལ་འབུམ་5000 5000་དང་ཐེངས་མ་མང་པོ་སྤྲད། གྲོགས་པོ་དེ་ཚོ་ཆ་ལ་འགྲོ་འགྲོ་ད་ཡ། ཡ། ཉེས་རྡུང་ཟེར་ཡོང་གི་འདུག་ཡ་ཁ་སང་ཉེས་རྡུང་ཟེར་སླེབས་འདུག་ཨ། ཨ་ནི་ངས་འདི་ནི་ཁོ་ལ། འབུམ་1། སྔོན་མ་འབུམ་1་སྤྲད། ཁ་སང་དེ་ངས་ཁོ་འབུམ་1་ཁྱེར་ནས་འགྲོ་ས། ཁྱེར་ནས་འགྲོ་དུས་ག་སི་ནི། རྗེས་ལ་ཡང་ཉེས་རྡུང་ཟེར་ཚུར་སླེབས། ཚུར་སླེབས་དུས་ག་སི་ཡ། ངས་འདི་ལ་འབུམ་1་བཞག་ཡོད་དེ་ག་པར་ཡོད་ལབ་ཡིན་ན། ག་པར་ཡོད་ལབ་ན་ཁོ་ཁྱེར་ཡོད་རེད། ངས་ག་རེ་བྱས་ནས་ཁྱེར་དེ་པཱ་ལགས་ཀྱི་ཀུ་ཅོ་རེ་ཅི་ཅི་རེད་ལབ་ཁོ་ཡང་ཉེས་རྡུང་བཏང་ནས། ངའི་བུ་རེད་ད། བུ་གི་ཨ་མ་ལ་ལག་པ་བརྒྱབ་ཉེས་རྡུང་བཏང་ཨ་མ་མ། དངོས་གནས་ཁོ་རང་སེམས་པ་སྐྱོ་གོ་ང་ག་རེ་བྱེད་དགོས་ན་ཧ་གོ་མེད། དངོས་གནས་ཁོ་རང་ཧ་གོ་རང་གོ་མི་འདུག་ད་ང་། བུ་དུ་བ་ཅིག་ཨ་མ་མ་མ་འདི་འདྲ་བ་ཆགས་ཡོད་རེད་བསམ་བསམ་ཁོ་རང་མ་བྱུང་ང་། ག་བྱེད་དགོས་རང་ང་དངོས་གནས། གཞུག་མ་ནི། སུ་འདྲ་བྱས་ནས་བུ་དེ་འདྲ་བ་མ་སྐྱེ་བ་ཤོག་ལབ་སྨོན་ལམ་དེ་དངོས་གནས་ཁོ་རང་ད། ང་ག་བྱེད་དགོས་རང་དངོས་གནས་ད། ད་ཡང་ད་ལྟ་ཡོད་མ་གོ། དངུལ་གྱི་འབུམ་1་པུ་ར་ཁྱེར་འགྲོ་ཚར་ཡ། ད་ག་ཅི་ཡོད་ག་ཅི་མེད་ག་རེ་ཧ་གོ་ཁ་སང་ང་ལ་ཉེས་རྡུང་ཡག་ཐག་ཆོད་བཏང་ནས་ཁོ་འགྲོ་རེད་ད། ད་ག་རེ་ཅི་ཡོད་ག་རེ་ཧ་གོ་དཀོན་མཆོག་ཅིག་ང་ག་ཅི་འོང་ཧ་གོ་རང་ཤི་བྱ་དགོས་མ་རེད་ས་རང་གོ་རེད་མ་རེད། ད་ག་ཅི་གོ་རེད། མ་འོངས་པ་ལ་འདི་འདྲ་བོ་བུ་སུ་གང་ཅིག་ལ་མ་སྐྱེ་བ་ཤོག་དངོས་གནས་ཁོ་རང་སྡུག་པོ་སྤྲད་མཁན་རང་རེད་ཤག་ད་ན་ད་པོ་ཅིག་འགྱུར་བ་ཐེབས་ཡ་ཡོད་མ་རེད་བསམ་གི་ཁོ་འཁྲབ་སྟོན་ཆ་ལ་རྐྱང་རྐྱང་རྒྱུག་འཁྲབ་སྟོན་ཆ་ལ་རྐྱང་རྐྱང་ཡང་ཉེས་རྡུང་བྱེད་ཡང་འདི་ངའི་སྤྲང་སྤྲང་ནས་སླེབས་ཡང་སྨན་ཁང་ནང་དུ་ཡང་ཡར་དྲག་སོང་ཡང་པཱ་ལགས་ཆ་ལ་འགྲོ་འགྲོ་ད་ག་ཅི་འོ་རང་དངོས་གནས། བསླབ་བྱ་རོགས་བྱེད་ཡ་ནི་ཁྱེད་རྣམ་པ་ཚོ་གཅིག་རྒྱབ་རོགས་བྱེད་ན་དགེ་བ་བྱ་ཡོད་དངོས་གནས་ཁོ་རང་། ད་ང་ག་ཅི་འོ་རེད། ཧ་ལོ་ཊའི་གར། ཁྱོད་ག་ཡོད། ངས་དངུལ་པེ་ཤ་ཁྱེར་ཡོད་ད་པེ་ཤ་ཁྱེར་ཡོད་ར། ནི་ངས་ཁྱོད་ལ་སྤྲད་དགོས་ལོ། ད་ལྟ་ང་འདི་ཀེ་ཧྥེ་གཅིག་ལ་ཡོད། ཀེ་ཧྥེ་དེའི་མིང་ག་རེ། སང་སང་ཊི་ཀེ་ཧྥེ། སང་སང་ཀེ་ཧྥེ་ལ་ཡོད་ད་ལྟ། ནི་མགྱོགས་པོ་ཤོག་ལོ། ང་ད་ལྟ་འདི་ལ་སྒུག་བསྡད་ཡོད། དངུལ་ཁྱེར་བསྡད་ཡོད་ད་ཡ། ཧ་གོ་སོང་། ཡ་ཡ་ཡ་ཡ། ད་ལྟ་རང་ཤོག་མ་ཤི། ཨོ་ཁེ། ཨོ་རྡོ་རྗེ་ང་ལས་སེམས་པ། བཀྲ་ཤིས་བདེ་ལེགས་ཊའི་གར། བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པས། བདེ་བོ་ཡིན་ལ། བདེ་བོ་ར། ངས་སང་ཉིན་གཅིག་དངུལ་དེ་ངས་ཁྱེར་ཡོད་འབུམ་1། ཨ་ལས་དངུལ་དེ་ཁྱོད་ག་འདྲ་བྱས་ནས་ཁྱེར་ལེ། ངས་དེ། ངས་ཁྱོད་ལ་དྲང་པོ་དྲང་བཞག་བྱེད་དགོས་ར། ཁ་སང་སྔོན་མ་ངས་ཁྱོད་ལ་སྒོར་མོ་འབུམ་1་ཡར་ཁྱོད་ང་རང་ལགས་སོ་ད་ད་དེ་སྐྱེད་ཀ་འགྲོ་ར་ནི། འོ་འདི་པེ་ས་དེ་ག་བ་ནས་ཁྱེར་ལེ་ཁྱོད་ག་འདྲ་ཞིག་ཐབས་ཤེས་བྱེད། ང་ཁ་སང་ཨ་མ་རྩ་ནས་ཁྱེར་ལེ། ཨ་ལས་ཨ་མ་སྤྲད་ཟེར་ཁྱོད་ལ། ཨ་མ་སྤྲད་མ་སོང་ད། ཨ་ནི། ངས་ཁྱོད་ཤམ་བུ་ལ་བདག་ཞིག་འདུག་ཨ། རྐུ་མ་ག་ནས་ལེན། ཨོ། ཁྱེད་ལ་ཨ་མ་གིས་མཐོང་སོང་ཨ། ཨ་མ་གིས་ང་ལ་ག་བ་ཁྱེར་འགྲོ་ཡིན་ལབ། དང་པོ་འབུམ་1་ཁྱེར་སོང་ད་ད་ལྟ་འབུམ་2་འདྲ་ཁྱེར་འགྲོ་ནས་ད། དངུལ་གྱི་འདང་ཡང་ཁོ་རང་མི་འདུག་ད་ལབ། ཨ་ལས། ཨ་མ་ལ་ཁ་ཙམ་ལབ། ཨོ། ང་ག་རེ་བྱས་ན་ང་རང་ཧ་གོ་གི་རེད་ལབ། ཨ་མ་ལ་དེ་གཙོ་བོ་ཡིན་པ། ཨོ། ད་དེ་འདྲ་བྱས་ཡོད་མ་རེད་ཁྱོད་རང་ཡ། ད་ཁྱོད་རང་ལ་ངས་བསླབ་བྱ་ཞིག་རྒྱག་དགོས་ར། ཁྱོད་ང་ཁ་ཉན་གི་ར། ཡ་འདི་མ་བྱེད་རང་བྱེད་ར་ཡ། ཁྱོད་ལ་བུ་ལོན་སྤྲད་དགོས་ར། ང་ལ་བུ་ལོན་ད་སྤྲད་དགོས་ར། ཡིན་ན་ཡང་འདི་འདྲའི་ལས་ཀ་བྱས་ཡོད་མ་ག་དུས་ཡིན་ན་ཡང་ཁྱོད་རང་ཕ་མ་ལག་པ་བཅག་དགོས་ར་ཡོད་མ་རེད་ཡ། དེང་སང་སྤྱི་ཚོགས་ནང་ལ་ཕ་མ་ལག་པ་བཅག་མཁན་དཔེ་མང་པོ་དང་འདི་ཆོས་པའི་དེ་ཕ་མ་ལག་པ་བཅག་ཡོད་དང་དེ་འདྲ་མ་བཅག་ར། ཨ་མ་ལ་ལག་པ་བཅག་ཡོད་དེ་ངའི་ནོར་འཁྲུལ་རེད། ཁྱོད་ནོར་འཁྲུལ་ར་ད་དེ། ངའི་ནོར་འཁྲུལ། པེ་ཤག་མ་སྤྲད་ན་ལག་པ་བཅག་གི་ར། མ་རེད་མ་རེད། ད་ཁྱོད་རང་རྗེས་མ་ད་ཁྱོད་ཕར་ནང་ལ་འགྲོ་ར་བསམ་བློ་ཡག་པོ་ཞིག་བཏང་ལོ། ཁྱོད་རང་ནོར་འཁྲུལ་རེད་འདུག་སུ་ནོར་འཁྲུལ་རེད་ད་ཧ་གོ་རེད་བྱས་ལ་ཡ། ཨ་ནི་པེ་ཤག་དེ་ག་ཅི། ཨོ་ཁེ་ནི་ང་ཅིག་འབུམ་1་དེ་ཁྱོད་ལ་མི་དགོས་ར། ཁྱོད་རང་ཨ་མ་ལ་རང་ཅག་ཕར་སྟེར་ཨ་མ་ལ་ཞབས་ཕྱི་ཡག་པོ་ཞུ་ལོ། དངོས་གནས། དངོས་གནས་རེད་ཨང་། དངོས་གནས་རང་ལེན་གྱི་མ་རེད་ཡ། ལེན་གྱི་མ་ལེན་གྱི་མ་རེད། དེ་རིང་ནས་བཟུང་ཁྱོད་ལ་ཡ། པེ་ཤ་འགྲོ་གཡར་དགོས་ན་ལས་ཀ་ཡག་པོ་ག་ནས་གཡར་དགོས་ན་ངས་གཡར་དགོས། རྗེས་མ་ཐ་མག་འཐེན་ཡ་འགྲོ་ད་ཨ་རག་འཐུང་ཡ་ལ་ངས་གཡར་གྱི་ཁོ་རང་མ་རེད་ཡ། གཞན་པ་གཡར་དགོས་ན་ཊའི་གར་ག་དུས་ཡོད་ན་ཡོད་རེད། མིག་ཉབ་ཅིག་ཤོར་སོང་ན་ང་ལབ་ལོ། ཨ་རག་ཨོ་ཁེ། ཏིས་ཏིས་འཐུང་ན་འགྲིག་གི་མ་རེད། ཏིས་ཏིས་འཐུང་མ་རེད། ཏིས་ཏིས་འཐུང་ནའང་མགོ་ནས་མང་པོ་འཐུང་དགོས་ཡ་ཁྱེད་ལྕགས་ལམ་ཤོར་གྱི་རེད་ཡ། རྦད་ཁོ་རང་ཨ་རག་གཅིག་འཐུང་ན་ཡག་པོ་རེད། ག་ལེ་ག་ལེ་བྱས་ན། བྱས་ན་ག་ལེ་ག་ལེ་བྱས་ན་འགྲིག་གི་རེད། ཡ་ད་ང་ཊའི་བྱེད། ཡ་ཡ་ནི་ཨ་མ་རྩ་ལ་ཕར་རྒྱུག་ད་ཨ་མ་ སྙིང་རྗེ་སེམས་པ་སྐྱོ་སྡོད་ཀྱི་ར། ལགས་སོ་ལགས་སོ། ཨ་མ་དེ་ལ་ཕར་རྒྱུག་ང་གི་ཅིག་བུ་ལོན་དེ་ཚོ་མ་ལེན་པར་བཀའ་དྲིན་ཆེ་ཨ་ལོ། ལགས་མ་རེད། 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 ཊའི་གར་ཁྱོད་གྲོགས་པོ་རང་། ཊའི་གར་རང་རེད་ཤག་དངོས་གནས། ཨོ་ཁེ། ཊའི་གར་3་རེད་ཤག་ཊའི་གར་3་མ་རེད། ང་ཊའི་གར་རེད། ཡ་ཡ། རྗེས་མ་ང་ཚོའི་སྡུག་པོ་འགྲོ་མྱངས་ན་ང་ལ་ལོ། ང་ཁྱོད་རྒྱབ་སྐྱོར་བྱ་སླེབས་གོ། ཨོ་ཁེ། ཨ་མ་ད་ལ་རྒྱུག་བུ་ལོན་མ་ལེན་སྡུག་གྱོང་རེད། ཁོས་ང་བསླབ་བྱ་འདྲ་ཅིག་བྱས་པ་ཅིག་ཨོ་ལེ། ཝའོ། ཨིན་ཇོའི་བྱེད་དགོས་ར། ཨ་མ། ག་རེ་བྱས་སོང་། ཝེ། ཨ་མ། ག་རེ་བྱས་སོང་། ཡར་ལངས་འདུག་ཨ་མ་སྐུ་མཁྱེན་ཡར་ལངས་འདུག་ཡ་མ། ལག་པ་ཕུར། འདི་སྐུ། ད་ཡ་མ་ག་རེ་བྱས་སོང་། ཨ་མ། ཨ་མ་ཡར་ལངས་དང་། ཨ་མ་ཞེད་སྣང་མ་སྐུལ་དང་། ཨ་མ། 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 ཨ་མ་ཡར་ལངས་དང་། ག་རེ་བྱས་སོང་། ག་རེ་བྱས་སོང་ཨ་མ། ཨ་མ་ག་རེ་བྱས་སོང་། ཨ་མ། ཨ་མ་ག་རེ་བྱས་སོང་། ག་རེ་བྱས་སོང་ཨ་མ། ཨ་མ། ཨ་མ་ག་རེ་བྱས། ག་རེ་བྱས་སོང་། ཨ་མ་ག་རེ་བྱས་སོང་། དྲན་པ་ཐོབ་ཨ་མ་ག་རེ་བྱས་སོང་། དྲན་པ་ཐོབ་སོང་། ག་རེ་བྱས། ག་རེ་བྱས་རང་ཧ་གོ་རེད། ངས་ག་རེ་བྱས་སོང་ཨ་མ། ག་རེ་བྱས་རང་ཧ་གོ་རེད། ངས་ག་རེ་བྱས་སོང་ཨ་མ་ལ། རང་གི་བུ་ལོན་གཏུག་ཨ་ནི། མི་ཚ་ཉེ་ད་སེ་འབུམ་གཉིས་གཉིས་ད་པ་ཁེ་རི་རུ་ང་ཐབས་ཤེས་མི་འདུག་བུ་ར། ངས་ག་རེ་བྱས་ཡ་དུང་ན་ནི་རང་ཆེན་པོ་རེད་ད། བུ་ཆེན་པོ་ང་ག་རེ་དུང་ཡ་ཡ་རེད་མོ་རེད། ཨ་ནི་རང་འདི་བྱས་ལ་ང་འདི་མ་ཤི་ཐབས་ལམ་མི་འདུག་ཨ་ནི། ཨ་ནི་བྱས་ཡོད་མ་རེད་རང་ད། ཨ་མ་དགོངས་དག་ང་ག་ཚོད་ལབ་ན་ག་ཚོད་འོ་ད། ཨ་མ། དེ་ལ་ང་ཤི་ཡ་ཤི། མ་ཤི་ད། འདི་མ་བྱེད་ད། འདི་མ་བྱེད་ད། མ་བྱེད་ད། སྐུ་མཁྱེན། ཨ་མ་ངས་ཁས་ལེན་དགོས། རྗེས་མ་ཨེ་འདྲ་མ་བྱེད་དགོས། ཨ་མ་ལ་ཁས་ལེན་དགོས། ཁས་ལེན་ཡིན་ལ་ང་ཁས་ལེན་དགོས། ཡིད་ཆེས་མེད། ཁས་ལེན་དགོས་སྐུ་མཁྱེན། སྐུ་མཁྱེན། ཁོ་རང་རང་ཞུ་མ་སུ་ཅིག་མ་ཉལ་ཡ། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན། ངས་བུ་དང་ལྡན་པ་ལ་ཅ་ཡོད་མེད་ལ་ཅ་ཡིན་ད། སྐུ་མཁྱེན་ཨ་མ། རྗེས་མ་མ་བྱེད་གོ། ཡ་ད་རེ་ལོང་གོ། ལོང་གོ་གར་དང་། ཀེ་ད་ཡེ་ཡེ་ད། ཀེ་གོ་ད། སྐུ་མཁྱེན་དེ་འདྲ་མ་ལབ་ད་ཨ་མ། ཨ་མ་སྐུ་མཁྱེན། ཁ་ཉན་གོ། ཁ་ཉན་གོ། ཡ། འདི་ཊའི་གར་གི། ཊའི་གར་ཁ་སང་བུ་མོ་འབུམ་གཅིག་ཁུ་ས་འདི་ཚུར་རང་ཅག་སྤྲད་སོང་ང་ལ། ཡ་ཡ། ཡིན་ན་བཞག་ཡོད་ད། ད་ངས་རྗེས་མ་ནས་པེ་ཤ་མ་ཁྱེར་གོ། ཨ་རག་ཐ་མག་བཏུང་ཡས་གོ་ར་མེད་ཡ། ཨ་མ་ལ་དམ་བཅའ་བཞག་གོ། མ་བྱེད་མ། ང་ད་ལྟ་ཐེངས་དང་པོ་ཡིན་ད། ཡ་ཡ། སོ། མ་བྱེད་གོ། སོ། སོ། སོ་ཅེ་ར། སོ་དངོས་གནས་གོ་ར། མ་བྱེད་གོ་དམ་བཅའ་བཞག་གོ། ང་རང་དངོས་གནས་འདི་རང་སོ་ཅི་ད། མ་བྱེད་མ་བྱེད། ཨ་མ་མ་བྱེད་གོ་དམ་བཅའ་བཞག་གོ། ཡ་ཡ། ཞུ་མ་འདི་མ་བྱེད་ཡ། ཡ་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 ཨ་མ། ཨ་མི་བུ། ཨ་མི་བུ་རེད། ཡ་ཡ། མ་ངུ་དོ་ད་མ་ངུ་དོ། ཡ་ཡ་ཡ། ད་རྗེས་ཊའི་གར་གྱིས་ཅིག་ལབ་སོང་། འདི་དངོས་གནས་ཁོ་རང་བསམ་བློ་ཡག་པོ་ཞིག་གཏོང་འདུག་ད། བསླབ་བྱ་ཡག་པོ་ཞིག་རྒྱབ་སོང་ད་དངོས་གནས། ད་རྗེས་ཁོ་ཕར་འགྲོ་ཚར་དུས་སུ་ང་གི་རྒྱབ་ལོགས་ནས་ཅིག་ཡང་ག་ལེར་རྒྱབ་བཤད་ཅིག་བྱས་ཡིན་པ། འདི་ཡག་པོ་བྱུང་མི་འདུག་དངོས་གནས་ད་ང་བསམ་བློ་བཏང་ཡ་ཡིན་ད་དངོས་གནས། གྲྭ་པ་བྱེད་དགོས་ཡིན་ན། མིན་ན་ཚོང་རྒྱག་དགོས་ཡིན་ན་ད་ཨ་མ་མོ་རང་སེམས་བདེ་བ་ཅིག་བྱེད་དགོས་ས་རེད་མ་གཞི། ད་ཅི་ཨ་མ་ཤི་འགྲོ་བྱས་སོང་དངོས་གནས། ང་ཏོག་ཙམ་སླེབས་མེད་ན་ད་སྲོག་ཆད་ཚར་ཞིག་ངའི་དོན་དག་ལ། ད་ང་འགྱོད་པ་སྐྱེ་གི་འདུག་ད་འགྱོད་པ་སྐྱེ་ན་ཕྱི་དྲགས་རེད། ད་ཨ་མ་མོ་རང་ད་ལྟ་ཏོག་ཙམ་ཡག་པོ་འདྲ་ཡག་ཆགས་སོང་། ཡག་པོ་ཆགས་བསྡད་རེད་ད་ལྟ། འདི་བྱེད་དུས་སྐབས་སུ་ངས་ཡག་ཐོག་ག་ལ་ཡག་བརྩི་དགོས་ར་ད། དེ་བྱེད་དུས་སྐབས་སུ་ང་ག་རེ་བྱེད་དགོས་ན་གྲྭ་པ་བྱེད་དགོས་ཡིན་ན་མི་སྐྱ་བྱེད་ནས་ནི་ཚོང་འདྲ་བོ་རྒྱབ་དགོས་ཡིན་ན་ད། ད་མ་ཤེས། གྲྭ་པ་བྱེད་བཞག་གོ་ད། གྲྭ་པ་བྱེད་བྱས་ན་ཡག་ཤོས་རེད། འཇིག་རྟེན་འཁོར་བ་དེ་ཕར་སྤོང་བྱས་ན་ཡག་ཤོས་རེད་ད་ང་། ནི་དེ་བྱས་ས་ག་ས་ད་ཨ་མ་རྩ་ལ་ཐེངས་དང་པོ་ཅིག་འགྲོ། ཨེ་ནི་ང་དགོན་པ་ནང་ལ་ཡང་འགྲོ་འགྲོ་ཡིན་པ། དགོན་པ་ནང་འགྲོ་ན་ཡག་ཤོས་རེད་ཤི་ད་འདི། ཨ་ནི་མཚམས་མཚམས་ལོ་ལོ་ལ་ནི་འདུག་ཡ་འགྲོ་ཡོང་དེ་རེད། མ་གཞི་ནི་ནང་བསྡད་མེད། མ་གཞི་ཡང་ང་མི་མང་པོ་ཆ་ལ་ཡང་ང་དེ་ཨ་ཆང་ཨ་རག་ལ་དགའ་བོ་ར། འདི་ནི་ག་ས་ཡང་ཚུར་འཐུང་ན་དཔེ་ཟ་ར། འདི་ལ་ད་དགོན་པ་ནང་བསྡད་ཤག་ནི་ཡག་ཤོས་རེད་ཤག་ནི་ད་ཨ་མ་གཅིག་འདུག་ཨ་འགྲོ་ནི་ང་དགོན་པ་འདི་ཡི་རེད་ནི་འདྲ་ལ་ནི་ཨ་མ་དགའ་ཐག་ཆོད་འགྲོ་གི་རེད། དམ་སར་ཎམ་གཆཱ་མི། དྷམ་མམ་སར་ཎམ་གཆཱ་མི། ཨ་མ། བུ་ག་ཅི་རེད། ཁྱོད་ག་ཅི་རེད། ང་གྲྭ་པ་ཅིག་རེད། དངོས་གནས་ཁོ་རང་། འདི་ལ་ཞུ་ད། གྲྭ་པ་བྱས་བསམ་བློ་ག་འདྲ་འཁོར་སོང་། གྲྭ་པ་བྱས་ན་ཡ་བསམ་བློ་དེ་ཁ་སང་ང་གྲོགས་པོ་ཊའི་གར་ཡོད། ཊའི་གར། ཊའི་གར་ང་ལ་བསླབ་བྱ་ཡག་པོ་བརྒྱབ་སོང་། ཨ་ལེ། བསླབ་བྱ་ཡག་པོ་བརྒྱབ་ཚར་དུས་སྐབས་སུ་ངས་ཁོ་ལ་རྒྱབ་བཤད་ཏོག་ཙམ་བྱས་ཡིན་པ། ནི་ཁ་སང་ང་འདི་སླེབས་དུས་སྐབས་སུ་ཨ་མ་དང་འདི་རིག་དེ་འདུག་ཨ། ངས་དོན་དག་ལ་རིག་རེད་བ། ངས་བུ་ལོན་མང་པོ་ཡོད། ཨ་རག་དང་། འདི་བྱས་ནས་ཨ་མ་ཁྱེད་རང་སེམས་ནད་ཀྱི་ནི་རིག་རེད་བ། རེད། འདི་བྱས་ནས་ང་འགྱོད་པ་སྐྱེས་སོང་ཨ། ནི་ཕར་འགྲོ་ཡིན། བསམ་བློ་ཡག་པོ་བཏང་ཡིན། གྲྭ་པ་བྱེད་དགོས་ཡིན་ན། ཚོང་རྒྱག་དགོས་ཡིན་ན། ག་རེ་བྱེད་དགོས་ཡིན་ན་བསམ་ནས་ང་བསམ་བློ་ཡག་པོ་བཏང་ཡིན། ནི་ད། འདི་ལས་ནང་ལ་འདུག་ཡོད། ང་ཚོང་གི་རྒྱག་ག་བྱས་ན་ཡང་འཐུང་སྲིད་ཀྱི་རེད་བ། ཨོ་རེད། ད་འཐུང་ཡག་དགའ་བོ་ར། འཐེན་ཡག་དགའ་བོ་ར། རེད་རེད། ནི་དེ་བྱས་དུས་སྐབས་སུ་ད་རམ་ཟན་གྱི་སྡོམ་པ་ཞུ། དགོན་པ་ནང་བསྡད་ཡིན་ན་དགོན་པ་ནང་ལ་འཐུང་མཁན་ཡོད་མ་རེད། འཐེན་མཁན་ཡོད་མ་རེད། ནི་ག་ལེ་ག་ལེ་བརྗེད་འགྲོ་གི་རེད། རེད་རེད་རེད། བུ་ད་དཔེ་ཡག་པོ་བྱས་ཤག་འདི་བྱས་ནས་དགོན་པ་ནང་ཡར་འཛུལ་ཤག་ཡིན། དེ་ཨ་མ་ཁྱེད་རང་སེམས་ཁྲལ་རེད་རེད་རེད། བུ་ཡ་ཡ། ད་ང་བྱ་བ་འདུག་བ་དེ་འདྲ་བ་ཅི་ལས་མ་རེད་ད། ད་ཨ་མ་བློ་བདེ་སོང་། བུ་གྲྭ་པ་ཆགས་ར། དཔེ་བློ་བདེ་སོང་། ད་ང་དོ་དགོང་གཅིག་པོ་བསྡད། ལས་ཀ་དཔེ་ཡག་པོ་རེད། ཨ་ནི་ང་དགོན་པ་ནང་ལ་ཡར་འགྲོ་འགྲོ་ཡིན། ཡ་ཡ། ཆ་རྐྱེན་ནི་ཁོ་རང་ཉོ་ཚར་ཡིན། ཨོ་ཡ། དགོན་པ་ཅིག་ཉོ་ཡིན། ཨ་ཡ་ནི་བུ་དགོན་པ་ལ་བླ་མ་ཡག་པོ་བྱེད་རོགས་གྱིས། ད་སེམས་ཁྲལ་མ་བྱེད་ཨ་མ་ལགས། ང་སེམས་ཐག་གཅིག་བཅད་ཚར་བ། ཨ་མ་ཐུག་ག་སླེབས་འོང་ཡ། ཟླ་བ་ཟླ་བ་ལ། ད་ཡ་མ་རེད། ཟླ་བ་ཟླ་བ་ལ་ཨ་མ་ཐུག་ག་སླེབས་འོང་། བསམ་ཡས་རབ་རྒྱས་གླིང་། ལགས་སོ། དགོན་པ་མིང་བསམ་ཡས་རབ་རྒྱས་གླིང་། ཨོ་ཨ་མ་ཐུག་ག་སླེབས་འོང་ལོ། རི་སྒང་ལ་ཡོད་རེད། རི་སྒང་ལ་ཡོད་རེད། ཡ་ཡ། གྲོང་གསེབ་རོགས་རེད་ཤག་ཡ་ཡ། གཞན་མ་གཞན་ཡང་གྲོང་ཁྱེར་ལ་ཡིན་ན་ཡང་ང་དེ་ཚོ་ཡོད་མ་རེད་བ། ཨོ་ཡ། ཁར་ཁྱེར་མ་ཧ་གོ་ཡ་མ། ཡ་ཡ་ཨ་མ། ཨ་མི། འདི་གོན་ནས་ཡང་། ཨ་མི་དགའ་དགའ། ད་དཔེ་ཡག་པོ། ཚེ་རིང་། བཱའི་བཱའི། བཱའི་བཱའི། ཨ་ནི་མི་མང་དེ་ཚོ་གཅིག་ལབ་ཡོད། མི་མང་དེ་ཚོ་ལ་ནི། སྔོན་མ་འདྲ་བ་ཡིན་ན་ང་གི་ང་རང་གི་དྲིན་ཆེན་མ་ལ་དྲིན་ལན་གསོ་ཡ་ཅིག་ལ་ཕར་བཞག་ར། སྡུག་པོ་ཞེ་པོ་ཅིག་སྤྲད་ཡོད་རེད། ནས་ད། དྲིན་ལན་གསོ་ཡ་ལ་ཐབས་ཤེས་ག་རེ་འདུག་ཟེར་ན། ཚོང་རྒྱག་ན་ནི་ཡང་ང་གཏོང་ཡ་དང་བསྟན་ཡ་ལ་དགའ་བོ་ར། འདི་བྱས་ན་ཡང་དྲིན་ལན་གསོས་མ་གསོས། བརྒྱ་ཆ་སྟོང་ཆ་རེད་བཤད་ཐུབ་ཡ་ཡོད་མ་རེད། ད་ལྟ་དེ་ལས་གྲྭ་པ་བྱེད་ཀྱི་ན། གྲྭ་པ་ན་ནི་ཨ་མ་ལ་དྲིན་ལན་གསོ་ཐུབ་ཀྱི་རེད་ད། ཆོས་ཀྱི་ཐོག་ནས་བྱེད་ཐུབ་ཀྱི་རེད། ནི་ཡར་ལ་དགོན་པ་ནང་ལ་འདྲ་མ་འདྲ་སྡུག་ཅག་ལས་ཀ་ལས་མཁན་དང་ལྟས་ངན་དང་དེ་ཚོ་ཡོད་མ་རེད་བ། ནི་ང་བི་བརྗེད་འགྲོ་གི་རེད། ཨ་ནི་དེ་བྱས་ནས་གྲྭ་པ་བྱས་ཡིན་པ། ནི་མ་འོངས་པ་ཡ་ཡ། ཨ་མ་ལགས་ལ་ཕན་ཐོགས་ཡ་ཆེད་དུ། ཡ་ཡ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་ད་དེ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག།